ཚང་མ་ཧམ་སང་ལྡི་ལི་ནས་ཐོན་བྱས་ཆུ་ཚོད་1་2་ཕྱིན་སོང་། ཨ་ནི་ལམ་ཁ་ལ་མོ་ཊ་ཞིག་བཀག་སོང་ང་། འདིར་བཞག་ཁ་ལག་ཟ་ས། འོ་འདི། ང་ནི་ཁ་ལག་ཟ་ཐུབ་སོང་མ། ནམ་རྒྱུན་མོ་ཊ་ནང་ཡར་མར་འགྲོ་དུས་ཞི་མེད་རྒྱབ་བྱེད་མཁན་འདྲ་ཡིན་པ། ཨ་ནི་ཁོ་ཚོ་ཁ་ལག་ཟ་འགྲོ་སོང་ནང་ལོགས་ལ། ཨ་ནི་ང་དེ་སྒུག་བསྡད་ཡོད། སྒུག་བསྡད་ན་བསྡད་བསྡད་ཡོད། ལྷོད་ལྷོད་བྱས་ནས། ས་ཆ་སྐྱིད་པོ་རེ་ཞིག་འདུག་སང་ཉིན་ཞོགས་སྔ་པོ་ནས་བྱས་རྡ་རམ་ས་ལ་སླེབས་ཡོད་ས་རེད། ཨ་ནི་སྟབས་ཡག་པ་ཅིག་ལ་ངའི་སློབ་གྲྭ་ཀོ་ལེཇ་རེད་པ། མཐོ་སློབ་གཅིག་པ་གྲོགས་མོ་བྱོས། མོ་རང་འབྲེལ་བ་མ་བྱས་ནས་རྒྱུན་རིང་པོ་ཕྱིན་སོང་། ཉི་མ་དེ་མོན་གྷོ་གཅིག་ཐུག་ཡོད་ཐུག་སོང་། མོ་རང་རོགས་པ་བྱས་བྱས་ང་མགྲོན་ཁང་རག་སོང་། ཐུགས་རྗེ་ཆེ། གལ་སྲིད་བརྙན་ཐུང་དེ་གཟིགས་ཡོད་ན་སེམས་གཏིང་ནས་ཐུགས་རྗེ་ཆེ། ད་ངས་ནམ་རྒྱུན་རྒྱུན་རིང་པོ་ཞིག་འབྲེལ་བ་མ་བྱས་ཡང་ཅིག་རེ་བ་འདྲ་ཞིག་རྒྱབ་དུས་ང་བདེ་པོ་ད་བྱུང་མ་སོང་རེད་པ། ཡག་པོ་མ་རེད་པ། ང་ཚོ་ཀོ་ལེཇ་སྐབས་སུ་སློབ་གྲྭ་ཆེན་མོ་སྐབས་སུ་གྲོགས་མོ་ཡག་ཤོས་རེ་ཞིག་རེད། མཉམ་དུ་ཉལ་ཁང་གཅིག་ནང་བསྡད། ཁང་པ་གཅིག་ནང་བསྡད། ཡར་མར་མཉམ་དུ་ཟ་གར་འགྲོ་བྱས་ནས་སེམས་ནང་བརྩེ་དུང་དུ་ཡོད་རེད་པ། ཨ་ནི་སློབ་གྲྭ་ཐོན་ཚར་བའི་རྗེས་སུ་སོ་སོ་ལས་གནས་སྒང་ལ་ཅིག་ཞུགས་དུས་ཨ་ནི་ཡང་གྲོགས་མོ་ཁ་ཤས་བརླག་འགྲོ་འདུག་འབྲེལ་བ་འོང་འདུག་བྱས་ནས། ཁ་སང་ང་རྡ་རམ་ས་ལ་ཁང་པ་འཚོལ་རོགས་ཞིག་དང་། ངོ་ཤེས་པ་ཅིག་ཡོད། འོང་དེ་ལབ་ཡིན་པ། ཨ་ནི་ཁང་པ་རག་མི་འདུག་ལབ། ཨ་ནི་ངས་བསམ་བློ་ཞིག་བཏང་ཡིན། གྲོགས་མོ་དེ་ཡོད་པ། སློབ་གྲྭ་གཅིག་པ། ཉི་མ་ཀོ་ལེཇ་གཅིག་པ་མོ་རང་། ཨ་ནི་མོ་རང་ལབ་ཡིན། མོ་རང་གིས་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་གངས་སྐྱིད་ལ་འཚོལ་སོང་། མོ་རང་བོད་གཞུང་ལས་ཀ་བྱེད་ཀྱི་ཡོད་རེད་པ། གངས་སྐྱིད། གངས་སྐྱིད་ནས་མེག་ལོར་འགྲོ་ཡ་དཀའ་ལས་ཡོད་རེད་པ། ཡང་ཨ་ནི་ཡང་སྟབས་ཡག་ནས་དེ་རག་ཤག་མེག་ལོར་ལ་བློ་གསལ་གླིང་གི་མགྲོན་ཁང་རེད། སང་ཉིན་འཛུལ་ཆོག་ཆོག་བྱས་ནས། བཀའ་དྲིན་ཆེན་པོ་ཡིན། སེམས་པ་ཆོ་སོབ་སོ་ར་ཆགས་སོང་། གཞན་པ་བསྡད་ས་ཡོད་མ་རེད་པ། སེམས་འཆར་ཞིག་ལངས་སོང་། ཁ་སང་ག་འདྲ་བྱུང་ན་བསམ་སོང་། མོ་ཊ་མར་བབས་པ་དང་ཡང་སུཊ་ཀེས་དེ་བྱས་བྱས་ཅ་ལག་ཅིག་སྒོ་འབྱེད་པ་བྱས་བྱས་ཆར་པ་ཞིག་བཏང་བྱས་ནི་ཡང་ཅ་ལག་རེ་འཚོལ་ག་འགྲོ་བྱས་དཀའ་ལས་ཡོད་རེད་པ། ནས་བྲག་སྐྱ་ནང་ལ་དེ་འདྲའི་ཁང་པ་འདྲ་སྡོད་འདུག་སྦག་སུ་རོ་ཌི་བར་འདུག་རྒྱ་གར་གྱི་མགྲོན་ཁང་འདྲ། ང་བུད་མེད་ཅིག་གཅིག་པོ་ཡིན་དུས་རྒྱ་གར་མགྲོན་ཁང་དང་འདྲ་དེ་ཤེས་སོང་ཁོ་ན་ཚོ། བྱས་ཙང་ད་སྟབས་ཡག་བློ་གསལ་གླིང་མགྲོན་ཁང་ལ་རག་སོང་། སེམས་པ་སྐྱིད་པོ་ཞིག་འདུག་ལྷོད་ཤིག་ཤིག་དེ་སང་དེ་ག་འདྲ་འདུག་ཁྱེད་རང་ཚོ་གཟིགས་ན། དེ་ཆུ་འདྲ་འདུག་ཕ་གིའི་སྐུ་ཞབས་ལགས་གཉིས་བཞུགས་ཤག་ཁོ་ན་ཚོ་རྡ་རམ་ས་ལ་ཐད་ཤག་རྒྱ་གར་བུ་མོ་འདྲ་འདུག་འདི་ནང་ལོགས་ལ་ཁང་པ་དཀར་པོ་དེ་ནང་ལོགས་ལ་ཁ་ལག་ཟ་ས་རེད་ཤག་རྒྱ་གར་པན་ཇ་བི་གི་ཁ་ལག་ཟ་ས། ང་ནི་ཞི་མི་རྒྱག་འདུག་ཁོ་གཉིས་གཉིས་རོགས་པ་གཉིས་ཁ་ལག་ཟ་འགྲོ་སོང་། ང་ཕྱི་ལོགས་བསྡད་བསྡད་ཡོད། འདི་ཕྱི་ལོགས་ལ་ཡར་ཡར་ལངས་བྱས་ཟ་ས་འདུག་རྒྱ་གར་གྱི་ད་པ། འོ་འདིར་ཤག་ལ་སི་དང་ཚང་མ་ཡོད་ས་རེད། ང་ཟ་ཐུབ་ས་མ་རེད། ཞི་མི་རྒྱག་འོ་འདིར་ཤག་སྐད་ཆ་ཅིག་བཤད་སྙིང་བྲོ་སོང་། དེ་ཟླ་བ་ལགས་གུང་སེང་རག་ཡོད་མ་རེད་པ། བྱས་ཙང་ནི་ང་གཅིག་པོ་འགྲོ་ཡ་ཉོབ་སོང་། ཨ་ནི་ཟླ་བ་ལགས་རོགས་པ་དང་རོགས་པའི་བཟའ་ཟླ་ཁོ་གཉིས་གཉིས་འགྲོ་ཡ་རེད་དོ། ཨ་ནི་ང་མཉམ་དུ་སླེབས་བཞག་ཡིན། ཁོ་གཉིས་གཉིས་ལ་ཐུགས་རྗེ་གནང་ལབ་ཡ་ཡིན། སྙིང་ཐག་པ་ནས། གལ་སྲིད་བརྙན་ཐུང་དེ་གཟིགས་ཡོད་ན་རེད་ད། ངས་ཐུགས་རྗེ་གནང་ལབ་ཡིན། དེ་ཅི། ལྡི་ལི་ལ་ཞིག་ད་ཁོང་ཚོའི་སྤུན་ཀྱག་གི་ནང་བསྡད་ཡིན་པ། མགྲོན་ཁང་གླ་མི་དགོས་བྱས། དགོང་དག་ཅིག་ཨ་ནི་དེ་རིང་འཁྱམ་ག་ཕྱིན་མོར་ན་སྐྱིད་པོ་བྱུང་སོང་། ཁོ་གཉིས་མཉམ་དུ། གཉིས་ཀ་ལོ་བཟའ་ཚང་གཉིས་ཀ་ཡག་པོ་འདུག་ག་ཨ་ནི་གཞན་པ་ང་གཅིག་པོ་ད་ཡར་མར་འགྲོ་ཡ་དེ་བློ་ཁོག་མེད། བློ་ཁོག་ཀླད་ཀོར་ཡིན་པ། སྦེང་ལོར་ནང་ལོགས་ལ་ང་རང་གཅིག་པོ་ཕྱིན་ནས་གལ་མི་འདུག་ད་ཕ་གིའི་རྒྱུན་རིང་པོ་བསྡད་བསྡད་ནས་ས་ཆ་ཡར་མར་ཧ་གོ་བསྡད་ཡོད་རེད་པ། ཚལ་ར་ཉོ་ག་ཕྱིན། མེ་ཏོག་ལྡུམ་རའི་ནང་སྐོར་ར་རྒྱག་ས་བྱས། ནང་དགོན་ཆག་དེ་བ་སྐོར་ར་རྒྱག་ས་བྱས་ནས་སྦེང་ལོར་གྱི་མོལ་ཟེར་བ་ཚོང་ཁང་ཆེན་པོ་ནང་སྐོར་ར་རྒྱག་ས་བྱས། དེ་ཚོ་ད་གལ་ཞིག་མི་འདུག་ཐག་རིང་པོ་འདྲ་གཅིག་པོ་འགྲོ་ཡ་ནི་ང་བཅས་འགྲོ་མྱོང་ས་མེད། ཨ་ནི་ཁོ་གཉིས་གཉིས་ཀྱིས་ཁོ་གཉིས་གཉིས་དགེ་བ་བསགས་སོང་། ཨ་ནི་གཙོ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་མཆོག་དགུང་ལོ་90་ལ་ཕེབས་དུས་ནི་ཅིག་ག་རེ་བྱས་ནས་མ་བྱས་ནས་རྡ་རམ་ས་ལ་ཅིག་འགྲོ་ཐུབ་ན་དངོས་གནས་ད་སེམས་ནང་གི་འགྱོད་པ་མེད་རྒྱུ་ཅིག་མི་ཚེ་ནང་ལ་རེད་པ། འོ་འདྲ་བསམ་སོང་། ང་རང་ངོས་ནས་འགྲོ་སྙིང་ད་བྲོ་སོང་ཨ། ནི་འོ་འདྲ་རེད་ཤག་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་ཚང་མ་ལོ་ནི་དམིགས་བསལ་གྱི་ཁྱེད་རང་ཚོས་གསན་གཟིགས་གནང་བ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཤོས་ཁྱེད་རང་ཚོ་ཡིན། ད་ག་རེད་ཤག་རྡ་རམ་ས་ལ་སླེབས་སོང་། ངའི་རོགས་པའི་ཁང་པ་འཚོལ་འདུག་ཨ། བློ་གསལ་གླིང་གི་མགྲོན་ཁང་ཞིག་དགོན་པའི་མགྲོན་ཁང་སྐྱབས་རྗེ། ཁང་པ་ཁྲི་དེར་ཤ་མེག་ལོ་ལ་ནི་ཁ་ལག་ཟ་བ་འགྲོ་སོང་། ཞོགས་ཀས་ཞིབ་ཅིག་ན་སོང་བ་མོ་ཊའི་ནང་ནམ་རྒྱུན་ན་དེ་ཉན་འདྲ་བ། དེ་ཁྲུས་རྒྱབ་དུག་ལོག་བྱས་ད་ཚ་སོ་ཁ་ལག་ཟ་འགྲོ་ཡིན། ཁང་པ་སིས་ན། དེ། སྒོར་མོ་500་ཉི་མ་གཅིག་ང་རང་གཅིག་པོ་རེད་བ། དགོན་པ་མགྲོན་ཁང་། ཉལ་ཁྲི་གཉིས་འདུག་དེ་གཅིག་བྱས། ཕ་གིར་གཅིག་བྱས། ཕ་གིར་ང་ཉལ་བསྡད་ཡོད། ཨ་ནི་ཕོ་ཁེབས་འདུག་ང་ནམ་རྒྱུན་ཞག་སྟ་ཡར་མར་འགྲོ་ཡ་དགའ་པོ་ཡོད་མ་རེད། ཡིན་ནའི་འགྲོ་དུས་ཡང་སོ་སོའི་ཉལ་ཆས་དང་ལྕགས་ཐག་འཁྱེར་འགྲོ་ཡོད་བ། ངས་མཛེས་བཟོ་བྱས་ཏེ་དེ་འཁྱེར་མང་པོ་འཁྱེར་མེད། ཞག་རྩི་དེ་འཁྱེར་ལེ། སྟག་རེད་ནི་ཞུ་ཞུ་ཁྱི་ལས་མེད། གདོང་བྱོས་དཀར་པོ་ཆེ། མིག་ལ་བྱོས་ཆེ། ངས་ཕང་འདུག་ཅི་དེ་ཤ་དེ་ལྟོ་བས་དེ་ཡག་པོ་ཞིག་འདུག་ཡ་མ་ཞིམ་པ་ཚོ་ཆགས་ན་ས་ར། ནི་ཆུ་ལོག་ལོ་འདིར་ཤ་ཆར་པ་བཏང་གི་དམ་ས་ཕེ་ན་དུག་ལོག་མཐུག་པོ་དགོས་འདུག་ད། ཧ་འོ་མ་ར། སྐྲ་བུ་ཀྱང་ཁྱི་ལས་བ་ཆེ་གནམ་གཤིས་ཚ་བར་སོང་སྟེ། དགོན་པ་མགྲོན་ཁང་མི་གཅིག་ལ་ཡག་ཐག་ཆོད་ཐུག་ཁང་པ་རམ་ད། དེ་དུ་གསང་སྤྱོད་ཆུ་ཁང་། དུག་ལོག་བཀྲུས་ཡིན་པ་ངས། ང་རང་མི་གཅིག་ལ་ཏག་ཏག་རེད་ཤག་ཁོ་ན་ཚོ། ཨ་ནི་ངའི་གྲོགས་མོ་སློབ་གྲྭ་གཅིག་པ་བྱས་པ་མཐོ་སློབ་གཅིག་པ་ཞིག་དང་པོ་ངས་བཤད་སོང་ང་གྲོགས་མོ་འདི་ཚེ་རོགས་བྱས་པ་རེད། སྙིང་ཐག་པ་ནས་ཐུགས་རྗེ་གནང་། མོ་རང་གྲོགས་མོ་བྱས། ད་ཆར་པ་བཏང་སོང་། ཨ་མོ་སྨུག་པོ་གཅིག་དེ་ཤི་ཁ་ལག་ཟ་བྱུང་ལྟོགས་འདུག་ངས་ཉི་གདུགས་འཁྱེར་ཡོད་སྟབས་ཡང་ཡག་པོ་དཔེ་བྱུང་ཤག་ཨོ་ཡ་ད་ཆར་པ་བཏང་དེ་ཤི། དེ་སྒམ་ཆུང་བཟང་འདུག་ད་རྡ་ས་སྒམ་ཆུང་བཟང་། ཁ་ལག་ཟ་འགྲོ་ཡིན། ཆར་པ་བཏང་ཉི་གདུགས་འཁྱེར་ནས་ཡག་པོ་བྱུང་ཤག་དེ་བཟོ་བཅོས་སྐྱོན་ཤག་སྐུ་ཞབས་ལགས། ཇ་གཏོང་ས་ཞིག་འགྲོ་ཡིན་ད། དེ་ཟངས་དེ་ཡག་པོ་རེད་ཟེར་རྗེས་ལ་འགྲོ་ཡིན་ད། ཆུ། ཡ་ང་བསྡད་ས་དེ་བློ་གསལ་གླིང་མགྲོན་ཁང་། ཨ་མ་དམ་ས་ལ་གནམ་གཤིས། ག་དུས་ཆར་བབས་ཧ་གོ་ཡ་མི་འདུག་ད། ནི་མ་ཀེ་ཧྥེ་འགྲོ་ཇ་ཞིག་འཐུང་། གྲོ་ཇ་དོག་པོ་འགྲོ་ཞིག་འཐུང་འགྲོ། དེ་དམ་ས་ལ་ཆར་བབས་ཏེ་ཤི། དམ་ས་ལ་དམ་ས་ལ། དེ་ལས་ཁ་ལག་ཟ་ས་སུ་འདུག་ནི་མ་ཤི། པ་ནི་པུ་རི་ཞིམ་མདོག་ཞིག་ཏུ་བྱེད་ལ་ཟ་ཤི། ས་མོ་ས་ཞིམ་མདོག་རྒྱ་གར་གྱི། མ་འགྲོ་འདོད། ཆུ། ཨ་མོ་མོ་ཊ་ག་ནི། དཀོན་མཆོག་མཁྱེན། མོ་ཊ་ག་ཤི། མོ་ཊ་འདྲ་ག་ཤི། དེ་སྨན་བཙོང་སུ་ཞིག་འདུག་ཡའོ་ཞུས། སྨན། ཀེ་མིས། ཨོ་མོ་ཆའོ་ཞུ་དང་། ནི་མ་ཤི་འགྲོ་འདོད། དེ་གཙུག་ལག་ཁང་ཡོད་ས་དེ་སླེབས་འདུག་ཆོལ་གསུམ་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་རྗེས་དྲན་རྡོ་རིང་། དེ་ལོ་མ་ཀེ་ཧྥེ་ལ་ཞིག་འདུག་འོ་དེ་འགྲོ། ཁ་ལག་ཟ། ཆུ་ཚ་བོ་ཞིག་དང་ཇ་ཞིག་བཏུང་རྒྱུ། གང་ཐོག་ཟ་ཁང་ཏག་ཏག་ཞིག་བསྡད་ས་མི་འདུག་གཙུག་ལག་ཁང་ལས་འདའ་སོང་ན་སྡེར་ཁ་བྲིས་ན་ཤི། དེ། གཙུག་ལག་ཁང་བཀྲ་ཤིས་བདེ་ལེགས། ཡུ་ཊུབ་པ་ལེ་ཚན་འདུག་ཨ་འདི། ཨོ་ཡུ་ཊུབ་པ། རྒན་ག་དུས་ཕེབས། ཨོ་ཁ་སང་ཐ་རི་27་འབྱོར་རེད། རེད། དེ་ཀ་ཞུ་ཀྲིག་མཆོད་མཇལ་འགྲོ། སྐོར་ར་འགྲོ་མི་འདུག་སྐུའི་འཁྲུངས་སྐར་གྲ་སྒྲིག་གནང་ཞུ། སྐུ་རིམ་བྱེད་དང་ཕྱག་རེས་ཕྱག་སྟོང་བྱེད་དང་བྱེད་རོགས་གནང་། རྒྱ་གར་རྒྱང་རིང་། གཙུག་ལག་ཁང་སྐུ་མདུན་འཁྲུངས་སྐར་གྲ་སྒྲིག་གནང་ཞུ་དོ། ཏག་ཏག་རེད། དེ་བོ་རོ་ཚོང་ཁང་གསར་པ་ཞིག་བཟོས་ཤག་གུར་པི་ཤི་ན་ཡོད་ཆི། འཚང་ཁ་ཞིག་དེ། དེ་ལས་ཟ་ཁང་ཆེན་པོ་བཟོས་ཤག་མི་མང་རྒྱས་འཛོམས་ཟ་ཁང་ཆེན་མོ་བཟོས། ཨོ་ན་ཡར་འགྲོ་སོང་མར་འགྲོ་སོང་། ག་ཚོད་རེད། ག་ཚོད་རེད། ང་ཚོ་ནོར་དབང་སླེབས་འདུག་ལྡི་ལི་ལ་རོགས་པ་མཉམ་དུ་ཕྱིན་པ། སྔོན་མ་དེ་མ་གི་ཨ་མོར་འདུག་ད་ད་ལྟ་ནོར་དབང་ཆགས་ཤག་ཁ་སང་ཟ་ཁང་དེ་ཡག་པོ་ཞིག་འདུག་དེ་ལས་ཡིན། ཁ་ལག་ཞིམ་མདོག་ཞུ་ལས་དང་ཕིང་དང་། ཀྲིང་མོ། ལས་དང་། ཆའོ་དང་ས། ནོར་དབང་ཟ་ཁང་ཡག་པོ་འདུག་ཨ་མ། ཤ་མེད་ཞིམ་པོ་འདུག་འདི་སྙིང་རྗེ་མོ་ཞིག་འདུག་སྟེ། སྙིང་རྗེ་མོ་བཟོས་ཤག་འདི་སྙིང་རྗེ་ཞིག་འདུག་ཚོན་ཁྲ། དེ་ན་རྫུན་པར་རྒྱག་ཤག་དེ་སྙིང་རྗེ་མོ། སྔོན་མ་གཅིག་ལས་ཡིན་པ་མ་གི་ཨ་མ་ལས་དེ་ཤག་ད་ད་ལྟ་ནོར་དབང་ལ་ཆགས་ཤག་ནང་ལོགས་ལས་དེ་སུ་ཐོན། སྙིང་རྗེ་མོ། ཟ་ཁང་སྙིང་རྗེ་མོ། འགྲོ་སོང་ཞེ་པོ་བཏང་ཤག་དཀའ་ལས་ཞེ་པོ་བརྒྱབ་ཤག་དེ་སྙིང་རྗེ་མོ་དཔེ་བྲིས་ཤག་ཁོ་ན་ཚོ། མངར་མོ་འདྲ་ཟ་ཡ། བཏུང་ས། ཟ་ཁང་ཡག་པོ་འདྲ་འདུག་ད་དེང་སང་རྡ་རམ་ས་ལ་དང་ལྡི་ལི་ལ་དཔེ་ཧང་སང་རེད། བོད་རིགས་དེ་ཚོ་འཇོན་ཐང་ཡོད་རེད་པ། ཞིམ་དྲགས་ནས། བསྡད་ས་ཡག་པོ་ད་དེ་ཟ་ཁང་དེ་ཡག་ཤོས་ཡིན་ས་ཕལ་ཆེར། བསྡད་ས་དང་འགྲོ་ས་དེ་བདེ་པོ་ཞིག་འདུག་ནས་སྨུག་པོ་ཞིག་ཆར་པ་ པ་ཆད་སོང་། ཆར་པ་བབས་ཆོག་ཆོག་ཆད་ཆོག་ཆོག་ང་ཚོ་ཁ་ལག་ཟས་ཚར་ཡིན་ད། ཕིང་དང་ཀྲིང་མོག་ཞོགས་ཀས་དང་ཉིན་གུང་དང་ཚང་མ་མཉམ་དུ་དགོང་དག་རོགས་པ་ཁ་ལག་ཟ་འགྲོ་ས། ཨོ་གངས་སྐྱིད་ནས་ཡར་སླེབས་ཡོད། དགོང་དག་ཁ་ལག་དེ་རིང་ཆར་པ་བབས་བསྡད་འདུག་རྡ་རམ་ས་ལ་ཡིན་གཅིག་མིན་གཅིག་ཆར་གདུགས་འཁྱེར་སླེབས་འདུག་ཉི་གདུགས། འདི་ངའི་གྲོགས་མོ་ཡག་ཤོས་ཀྱིས་ཡང་ཨ་རི་ནས་ཁྱི་སེང་མ་འཁྱེར་སླེབས་སོང་བ་བརྙན་པར་དང་། མོ་རང་ཁྱི་ལ་དགའ་པོ་ར་ཤོར། བྱས་ཙང་འདི་ག་ཁྱི་འདྲ་མ་འདྲ་འདུག་དེ། ཁྱི་ཨ་མ་ལགས་རེད་བ་མོ་རང་། ཨ་ནི་ཁྱི་ཡོད་རྒྱུ་ཉི་གདུགས་ཅིག་བསྐུར་ཤག་ཨ་ནི་ཉི་གདུགས་དེ་ཕན་ཐོགས་པོ་བྱུང་སོང་། ཐུགས་རྗེ་གནང་། བརྙན་ཐུང་གཟིགས་ཡོད་ན། ད་གྲོགས་མོ་ཡག་ཆགས་ནས་བས་བྱམས་པོ་བྱེད་མཁན་མང་ཞིག་འདུག་ང་། ཁ་ལག་ཟས་ཚར་ཡིན། དེ་ཏིས་བསྡད་བསྡད་ཡོད་པ། རྡ་རམ་ས་ལ་རྒྱུན་རིང་པོ་ཞིག་ནས་སླེབས། སྔོན་མ་སྔོན་མ་ཇོ་ལགས་ང་གཉིས་ཐེངས་མ་གཅིག་སླེབས་ཡིན། དེ་རིང་སྐུའི་འཁྲུངས་སྐར་ལ་གཅིག་མ་ཕྱིན་ན་ཡང་སེམས་ནང་འགྱོད་པ་ར་ཞིག་སྐྱེ་ས་རེད་བསམ་བསམ་ར་ཞིག་འདུག་འོང་དེ་སླེབས་ཤག་ཡིན། ང་ཚོ་ཨ་ནི་མ་ལྟད་མོ་ལྟ་ཅིག་བསྡད་བསྡད་ཡོད་པ། སྐྱིད་པོ་ར་ཞིག་འདུག་ཁྱེད་རང་ཚོ་བརྙན་ཐུང་གསན་གཟིགས་གནང་བ་ཐུགས་རྗེ་གནང་། ཨ་ནི་ད་ག་རེད་ཤག་དེ་རིང་གཟུགས་པོ་བདེ་པོ་ཞིག་མི་འདུག་སྐུ་ཞབས་ལགས་དང་འདི་ཨ་ཅག་ལགས་ནས་མང་པོ་བྱས་སོང་། བུ་མོའི་གསར་འགྱུར་ལྟ་གི་ཡོད་གསུངས་འདུག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཁྱེད་རང་ཚོ་གསར་འགྱུར་གསན་གཟིགས་གནང་། ང་ཕར་སླེབས་ཚར་སོང་ན་མུ་མཐུད་བྱས་གསར་འགྱུར་བཟོ་ཡ་འདྲ་སང་ཉིན་གནངས་ཉིན་རེད་བ། ག་རེ། ངལ་གསོ་ཡག་པོ་ཞིག་ཐེབས་སོང་། ཐང་ཤོད་ཞིབ་ཞིབ་གནང་སོང་ང་མོ་ཊ་ནང་། ནང་ལོགས་ཚང་མ་དོན་འགྲོ་བྱས་སོང་། ཁོ་ན་ཚོ་མོ་ཊ་ནང་སྐྱུག་བྱས་པ་དེ་ལས། ད་དེ་ཚོ་མ་བཤད་འོ། ཡང་ཁྱེད་རང་ཚོ་ཞལ་ལག་མཆོད་ཡུལ་ཆེ་བའི་བརྙན་ཐུང་གཟིགས་ག་ནང་ད་དཔེ་ས་ར་ངས་འདྲ་མ་འདྲ་བཤད་དེ་ནི། ཨ་ནི་ཟ་ཁང་དེ་ཡག་པོ་འདུག་སྙིང་རྗེ་མོ་འདུག་ལྡི་ལི་ལ་གཅིག་འདུག་ཨ་གཅིག་པ་གཅིག་རྐྱང་ཞིག་དེ་ཡག་པོ་ཞིག་འདུག་ཞུ་ཡ་ཡིན། ཨ་སང་ཞོགས་སྔ་པོ་ནས་འགྲོ་གི་རེད། ཁོ་ཚོ་མི་མང་པོ་ཞིག་ཐུག་སོང་། ཁོ་ཚོ་ལབ་འདུག་ཞོགས་སྔ་པོ་ནས་མ་ཕྱིན་ན་ཆུ་ཚོད་3་པ་4་པ་ཙམ་ལ་འགྲོ་ས་བང་སྒྲིག་ག་ནང་ལོགས་ལ་འགྲོ་ཡ་རག་མ་རེད། ཆུ་མ་རེད་གསུངས་འདུག་བྱས་ཙང་ནི་དེ་རིང་དགོང་དག་ཆུ་ཚོད་3་པ་ཡར་ལངས་བྱས་གྲ་སྒྲིག་བྱས་བྱས་ནི་གཙུག་ལག་ཁང་འགྲོ་ཡ་ད་སང་ཉིན་ཞོགས་པའི་ཆུ་ཚོད་3་པ་4་པ་ཙམ་ར། ཨ་ནི་ད་འདི་བར་དུ་སླེབས་ར་དཀའ་ལས་བརྒྱབ་བྱས་ནི་སྤྱན་རས་གཟིགས་ཞལ་རས་མ་མཇལ་ན་ནི་སེམས་པ་ཞེ་པོ་ཕངས་ས་རེད། འོང་འདིར་ཤག་ཨ་ནི་རྡ་རམ་ས་གནམ་གཤིས་ཆར་པ་བཏང་གི་ཆར་པ་ཆད་གི་ཆར་པ་བཏང་གི་ཆར་པ་ཆད་གི་སྨུག་པོ་ཞིག་འཁྲིགས་པའི་ཉི་མ་མཐོང་ཡ་མི་འདུག་ཡང་ལྡི་ལི་ནི་ཨ་མ་ཚ་བ་ཞིག་འདུག་ཚ་བ་ཞིག་འདུག་གཟུགས་པོ་གང་ཚ་ཚ་ཏོག་རུ་སྐྱེས་སོང་། ཚ་བ་འབུར་འདུག་གཟབ་ར་རྒྱན། འོང་འདིར་ཤག་ས། ཨ་ནི་ཚང་མ་ལ་ཟིང་ཆ་སྤྲོ་པོ་གནང་གོ། བཱའི་བཱའི། སང་ཉིན་མཇལ་ཡོང་།